ཀེམ་ར་ང་སི་ཊེན་ཌི་ཡོད་མ་ར། འོ་དེ་ཏིས་དཀའ་ལས་རུ་ཞིག་འདུག་མཐོང་དོ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. རིང་ངེད་རང་ཚོ་ལ་ཝི་ལོག་ཅིག་ངས་ཅིག་ཧའོ་སི་ཨབ་ཌེ་ཊི་ཅིག་སྟོན་དགོས་བསམ་སོང་། འོ་དེ་ཅིག་ངེད་ཀྱི་འགོ་དེ་བི་ཌིའོ་དེ་བཟོ་དགོས་བསམ་སོང་། གཞན་པ་བི་ཌིའོ་འདི་ཚོ་ཚང་མ་ང་ཁ་སང་ངའི་བི་ཌིའོ་ལྟ་མཁན་ཚོ་རང་ཚོ་ཧ་གོ་གི་རེད། ང་ཚོ་ནང་སྒང་ལ་ཐོག་སྒང་ལ་ད་ནང་ཧ་ལོ་རུམ་བཟོ་དགོས་ར། ཨ་ནི་ངེད་ཀྱི་བི་ཌིའོ་དེ་བླུགས་ཡོད་ར། ཨ་ནི་གང་ཚ་བླུགས་ཡོད་མ་རེད། ཨ་ནི་བི་ཌིའོ་ཕྱེད་ཀ་ཕྱེད་ཀ་ཚོ་སྔོན་མ་ནས་བརྒྱབ་ནས་བཞག་ཡོད་ར། ཨ་ནི་འོ་དེ་ད་ད་ལྟ་ང་ཚོ་སྦེང་ལོར་ཚུར་སླེབས་ནས་ཨ་ནི་ག་རེ་ག་རེ་བྱས་ཡོད་མེད། ཨ་ནི་ཁ་སང་ཉི་མ་ག་འདྲ་ག་འདྲ་བཟོས་ཡོད་མེད། ངས་རང་ཚོར་ཏིས་ཅིག་ཨབ་ཌེ་ཊི་སྤྲད་དགོས་བསམ་སོང་། ཨ་ནི་ག་ལབ་དགོས་རེད། བི་ཌིའོ་ཕྱེད་ཀ་རྙིང་པ་རེད། ཕྱེད་ཀ་ད་ལྟ་ང་ཚོ་སྦེང་ལོར་སླེབས་ཡོད་ར། ད་ལྟ་སྦེང་ལོར་ནས་ཚུར་སླེབས་ཡོད་ར། ཨ་ནི་འོ་དེ་ཕྱེད་ཀ་ཕྱེད་ཀ་འོ་དེ་རེད། གཉིས་ཀ་མཉམ་དུ་ཇོ་ཡིན་བྱས་ནས་བི་ཌིའོ་ཅིག་བཟོས་ཡོད་ར། ཨ་ནི་ད་རིང་ཡང་ཚུར་རང་ཕར་རང་ཅག་སྦེང་ལོར་འགྲོ་ཡ་ར། ཨ་ནི་འོ་དེ་གི་ནང་ཀམ་པི་ལིཊ་གང་ཚ་ད་སྟོན་ཐུབ་མ་སོང་། དེ་ནས་ག་ཚོད་ག་ཚོད་ག་གམ་ག་གམ་ཚར་ཡོད་མེད་ངས་རང་ཚོ་ལ་སྟོན་དགོས། ཨབ་ཌེ་ཊི་ཅིག་སྤྲད་དགོས་ར། ད་ལྟ་དེ་ཁ་སང་མི་སི་ཏི་རི་གཅིག་ནད་པ་ཆགས་ས། འོ་འདི་གི་སླེབས་ཐུབ་མ་རེད། མི་སི་ཏི་རི་གཅིག་རང་ཡིན་ཕྱིར་རེད། དེ་གམ་དེ་གམ་རྒྱག་ཚར་རེད་ད་ལྟ། དེ་གམ་རྒྱག་ཚར་ར། ད་དེ་ཁ་སང་རྒྱུག་པ་དེ་ཚོ་ཉོས་རེད་ཡ། ཁོང་ཚོ་ག་ལབ་དགོས་རེད། རྩིག་པ་ཡར་མཐོ་འགྲོ་དོ། མཐོ་འགྲོ་དུས་ཡང་ཁོང་ཚོ་ལ་དེ་དགོས་ད། འོ་འདི་དེ་ཁྲུས་ཁང་རེད། དེ་གསང་སྤྱོད། ཁྲུས་ཁང་གསང་སྤྱོད། སྒོ་དེ་སྒོ་དེ་ལ་ལི་རེད། དེ་ལ་དེ་སི་གེབ་དོ། ཤིང་དེ་སྒོ་དེ་གཉིས་ཙག་ཙག་ཆགས་ད་འོ་དེ། དེ་ལ་ང་ཚོ་ཤེལ་སྒོ་རུ་བླང་ཡ་ཊ་རའི་ཕྱིན་པ། ཤེལ་སྒོ་རུ་བླང་ཡ་པི་ལན་དེ་ཡིན། ད་རིང་དེ་ག་རང་རེད། ད་རིང་ཨ་ཊ་ཅིག་སྣུམ་འདྲ། ཨ་ཊ་ཅིག་སྣུམ་འདྲ་ཡག་པོ་ཕུལ་བས་ད་རིང་། ས་ཅི། ད་བྷྲེག་ཕ་སི་ལ་ནི་ཆུ་ཅོས་ལ་ཟིག་ད་འོང་ཚོ། བག་ལེབ་ད་ཙོང་ཊོ་མེ་ཊོ་ས་ཅི། ད་རིང་ཀུ་ལི་དང་ལས་ཀ་མིན་བྱེད་མཁན་མི་བཞི་སླེབས་ཡོད་རེད། ཁོང་ཚོ་ད་ལྟ་བྷྲེག་ཕ་སི་ཟ་བསྡད་ཡོད་རེད། ས་ཅི་འགྲིག་དང་། ཀུ་ལི་ཡིན་ས་མ་ས། གསང་སྤྱོད་ཁྲུས་ཁང་རྒྱག་ཚར་རེད། འགོ་བཙུགས་ཚར་ད། གསང་སྤྱོད་ཁྲུས་ཁང་འགོ་བཙུགས་ཚར་རེད། ཁོ་བོད་སྐད་རྒྱག་རེད་ད། བོད་སྐད་ཡག་པོ་དཔེ་རྒྱག་ད། ང་ཚོ་ཀུ་ལི་གཞན་པ་དེ་སླེབས་ཡོད་མ་རེད། འོ་འདི་ལ་འོར། ཨ་མ་ལ་རླུང་འོད་ཟེར། རེད་ར། ཁ་སང་ང་ཚོ་མི་སི་ཏི་རི་གཅིག་གི་ཆར་ལ་ས་ཨེག་སི་ཌེན་ཊི་རྒྱག་ལ་ས། འོ་དེ་འདྲ་བོད་པ་སྐད་རྒྱག་གི་ད། འོ་དེ་རེད། ཁོ་ནི་ཨ་ཆ་ར་འོ་དེ་རེད། ངས་རང་ཚོ་ལ་ཧའོ་སི་ཨབ་ཌེ་ཊི་ཏིག་ཏིག་བྱེད་འོ། ད་ལྟ་ད་དེ་གམ་རང་རེད། ད་ལྟ་རྩིག་པ་ཕྱེད་ཀ་མ་ཞིག་བསླངས་ཐུབ་ཡོད་མ་རེད། གསང་སྤྱོད་ཁྲུས་ཁང་རྒྱག་དུས། དེ་ནང་ལ་འདྲེས་སབ་ཅིན་ང་ཚོ་བཟོས་ཚར་རེད། ཆུ་ཚོད་ཀྱི་ཤེས་རེད་ཤག་མི་སི་ཏི་དེ་རིང་ཀུ་ལི་ལ་བག་ལེབ་བྱས། ཙོང་ཊོ་མེ་ཊོ་སྒོ་ང་བྱས་ཅོ་ཨེག་བི་ཇི་བོ་བྱས་ཡིན། ཀུ་ལི་ཡོད་མང་པོ་སླེབས་ཤག་ འདི་བག་ལེབ་ཨ་མ་ལགས་བཟོས་ར་སབ་ཇི་ང་བཟོས་ཡིན། ཀུ་ལི་ལ་ཁ་ལག་གྲ་སྒྲིག་རེད། བག་ལེབ་དང་འོ་མ་བཟོས་ཡིན། ཀུ་ལི་གཅིག་ཀུ་ལི་གཉིས། ཀུ་ལི་གསུམ། བཞི། ལྔ། དྲུག་ལས་ཀ་བྱེད་མཁན་མི་དྲུག་རེད། ཀུ་ལི་གཉིས་བྱས་ནི་ས་པ་འོར་གེ་གཉིས་བྱས། འདི་མེན་བཟོ་མཁན་དེ་གཉིས་མི་དྲུག་ལ། ལགས་སོ། བྷི་རེག་ཕ་སི་ཊི་རེ་ཌི་རེད། བག་ལེབ་ད་ནང་གཉིས་གཉིས་བཞག་ཡང་ཁོང་ཚོ་དགོས་ན་ཡང་ལོས་རེད་ཡ། ཆ་ནི་བཟོས་ཚར་ཡ་ཨ་མ་ལགས་ཀྱིས། ད་རིང་མི་མང་པོ་སླེབས་ཤག་མི་དྲུག་སླེབས་ཤག་ཁོང་ཚོ་མི་དྲུག་རེ་ཅིག་སླེབས་ཤག་ད་རིང་། ཨ་ཅག་ལགས། ཧན། Oh no། རེ་གཅིག་སྙིང་རྗེ་སྒོ་ང་ཟ་གི་མི་འདུག་ང་བག་ལེབ་མཉམ་དུ་བཙོང་འགྲོ་མི་འགྲོ་རེ་བཟོས་ཡིན། ཐུགས་རྗེ་གནང་། ཁོ་རང་ཅིག་དཀའ་ཚེགས་དེ་ནས་སྐེ་ལ་སྤྲད་སོང་ང་ལ། ཨ་ནེ་ལགས། ལ། ཨ་མ་སྤྲད། ཅི་སྤྲད་སོང་། ཨ་མ་མ་ན་ན་སྤྲད། ཨ་མ་སྤྲད་སོང་། ཨ་ལ། དེ་ང་ཚོ་ཡང་ཞོགས་ཇ། ཞོགས་ཇ་བཟོས་རེད་པུ་རི། ཨ་ལུ་དང་། ཨ་ལུ་ཏར་ཀ་རི། ཞིམ་པོ་ཞིག་བཟོས་རེད། ཁོང་ཚོ་བྷི་རེག་ཕ་སི་ཊི་ཊའིམ་རེད། ཨོ་ཡ། ཨོ་ཡ། རྩིག་པ་འདི་གམ་བླངས་ཚར་རེད། ཁོང་ཚོ་ཤིང་ངན་འདྲ་བཞག་གི་འདུག་དེ་སྒང་ལ་འཛེག་ལ། སླེབས་སོང་། དེ་ལ་ཀ་ལར་བཏང་སྟེ་བཞག་ཅུ་ཅུ། འོ་འདྲ་ཤེས་བཏང་ཡོད་མ་རེད་ད། འོ་འདྲ་ཤེས། ད་ངའི་ནང་གི་ཨབ་ཌེཊ་སྟོན་གོ། ཅུ་ཅུ་དེ་དོ། ང་ཚོ་སྒེའུ་ཁུང་སླེབས་ཚར་རེད། སྒོ་བརྒྱབ་ཚར། སྒོ་བཀར་ཚར་རེད། ད་སྒེའུ་ཁུང་ག་ར་རེད་དེ་རིང་། སྒེའུ་ཁུང་ཧྲིལ་པོ་དེ་དོ། ནི་ལྕགས་དེ་དེ་དོ། ནི་ད་རིང་སི་ལིང་ག་ར་རེད། སྒེའུ་ཁུང་ག་ར་རེད། ཤ། སོ་རང་ཚོ་ལ་གར་ཚ་ན་སྟོན་གོ། གསང་སྤྱོད་ཁྲུས་ཁང་དེ་དོ། ད་ལྟ་གར་རྒྱུར་བུ་ལ་སྒོ་བཀར་ཚར། སྒེའུ་ཁུང་རྒྱག་འདོད་རེད། དེ་སྒེའུ་ཁུང་རྒྱག་འདུག་ད་ང་ཚོ་སྒེའུ་ཁུང་དེ། སྒེའུ་ཁུང་ཤེལ་སྒོ་བྱས་ཨ་ནི་གཅིག་འཇའ་ལི་ཡོད་རྒྱུ། ངེད་ཀྱི་རྐང་རྟེན་དཀར་པོ་དེ་བདམས་ཡིན་ང་ལ། དངོས་གནས་བྱས་ན་ཨ་མ་ལགས་དང་ཅོ་ཅོ་ཁོང་ཚང་མ་གིས་ཤེལ་སྒོ་ནག་པོ་དེ་དགའ་གི་ཡིན་ལ་ས། ཡིན་ནའི་ཤེལ་སྒོ་དེ་ངའི་ཅོའི་སི་རེད་ར་ཨ་མ་ལགས། ཤེལ་སྒོ་དཀར་པོ་ང་དཀར་པོ་དགོས་དཀར་པོ་དགོས་ལ་རང་དཀར་པོ་བདམས། འདི་རུམ་འདི་ནང་ཡིན། འདི་རུམ་འདི་ནང་ལ་སྒེའུ་ཁུང་གཅིག་མ་ཤི་མེད་ར། Come to my room. འདི་ངའི་རུམ་རེད། ངའི་རུམ་ནང་ལ་སྒེའུ་ཁུང་གཉིས་ཡོད། སྒེའུ་ཁུང་ཆེ་ཐག་ཆོད་པགས་གཉིས་ཡོད། ད་དེ་རླུང་དགོས་ན། རླུང་དགོས་ན་འཇའ་ལི་བཏང་ཡ་རེད། ཨ་མ་ཝའོ་རེད། ཕུལ་ཝེན་ཊི་ལེ་ཤན་རེད་ད། ལའི་ཊིང་ཡོད། གླིང་གར་ཚ་རེད། སི་ལིང་གར་འདི་ཤག་འདི་ཡ་མཐོང་སྟངས་ཡ་རླུང་བུ་ཅིག་བྱས་ར། ངས་ལས་རླུང་བུ་ལྟ་ཤུ་ཡིན་གྱི་རེད་ལས་རླུང་བུ་ཡོད་ཀྱི་རེད་ར། Wow, what a view, what a view. ངའི་རུམ་ཕྱི་ལོགས་ནས་བིའུ་རེད་ལས་འདི། སི་ལིང་གར་འདི་ར། འདི་ལ་ཕེན། དེ་ནས་ཡ་དེ་ཚོ་ད་ལྟ་འདི་ཚང་མ་གཙང་མ་བཟོ་ཁ་ནས་དང་པོ་ཁོང་ཚོ་ང་ཚོ་ཀོན་ཊེག་ལ་ར་ཡ་ཨ་ནི་ཁོང་ཚོ་ཡི་ཚང་མ་དགོང་དག་དག་ལས་ཀ་ཕྱིན་བསྡད་ས། ད་འདི་ཚང་མ་རུག་རུག་བཟོས་གཙང་མ་བཟོས་རེད་རྒྱ་གར་སྐད་བཏང་ནས་དེ་ནས་ནི་སྟོན་གོ། ང་ཚོ་གི་གསང་སྤྱོད་ཁྲུས་ཁང་། འདི་ལ་ང་ཚོ་དེ་ག་རེ་སོ་བཀྲུ་ས་རུ་བཟོས་རེད། འདི་རུམ་གཅིག་རུམ་གཉིས། རུམ་གསུམ། ད་ལྟ་ཚང་མ་ཚར་རྒྱུ་རེད་ཡ། ཚང་མ་ཚར་ར་ནི་རང་ཚོ་ལ་ཨབ་ཌེ་ཊི་ཕྱིན་སྟོན་གི་སྟོན་གི་ཆུ་གོ། འདི་རུམ་འདི་ལ་སྒེའུ་ཁུང་གཅིག་མ་ཤི་མེད་རེད། འདི་རུམ་འདི་ལ་སྒེའུ་ཁུང་གཅིག་མ་ཤི་མེད། འདི་དོ། འདི་ལ་ང་ཚོ་རླུང་འཁོར་བཏང་ཡ་བཟོས་རེད། ཝའོ་བིའུ། སྒེའུ་ཁུང་འདི་ནས་བིའུ། ང་ཚོ་ཚལ་ཞིང་རེད་དེ། དེ་ང་ཚོ་ཞིག་འདི་གསང་སྤྱོད་ཁྲུས་ཁང་། འདི་ཁྲུས་ཁང་རེད། ང་ཚོ་ད་ལྟ་ཚང་མ་ཚར་རྒྱུ་རེད་ད་ར། དང་པོ་སི་ལིང་གཅིག་ཏུ་བརྒྱབ། འདི་ང་ཚོ་ཁྲུས་ཁང་རེད། ཨ་ནི་འདི་ང་ཚོ་ཞིག་དེ་ལ་ཡ་ལྕེ་པ་བླུགས་དོ། དེ་ང་ཚོ་གསང་སྤྱོད་བཟོས་རེད། དེ་སི་ལིང་གར་ཚར་རེད་སྒང་ལ། གློག་དང་ཚང་མ་གར་ཚར་ར། འདི་ཨེ་རི་ཡ་ཞིག་དོ། འདི་ཨེ་རི་ཡ་དེ་ང་ཚོ་དེ་ལ་སོ་གདོང་པོ་བཀྲུས་ས། ང་ཚོ་དེ་ད་དེ་རིང་། དེ་ནང་ནས། འདི་འདིར་འདི་སྒེའུ་ཁུང་ལྕགས་ག་རེ་བྱོ། འདི་ཚོ་ཊའིལ་སི་རེད། ཨོར་དེ་རེད། ཅོ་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 དང་རྒྱ་གར་དེ། དེ་ཊའིལ་སི་ཚང་མ་ཡ། བཟོ་མཁན་དེ་ལི་ར་ཨ་ནི་ང་ཚོ་ཡ་ཨོ་ར་རེད། དེ་རེད། ལྕགས་ལྕགས། ག་འདྲ་ཆགས་འདུག་ཅོ་ཅོ་ཚོ་ཡིན་ཅེ་དང་པོ་དེ། ཅོ་ཅོ་ཚོའི་དང་པོ་དེ་ལྕགས་ཚོ་གར་ད། ཅོ་ཅོ་གཉིས་གར་སྐྱོར་ཡིན་ཅེ། སྒོ་དང་ཚང་མ། ཨ་ནི་གྱང་པུ་ཏིང་བཏང་ཡ་ད་དེ་ཚོ་མང་པོ་ཞིག་འདུག་ཡ། ལེ་ཡར་མང་པོ་ཞིག་བཏང་འདུག་འོན་ཚང་མ་ཅོ་ཅོས་བཏང་རྒྱུ་རེད། ཨ་ནི་དེ་རིང་ང་ཚོ་སྦེང་ལོར་ཕར་ང་ཚོ་འགྲོ་ཡ་ར་བཀྲ་ཤིས་ལགས། ཨ་ནི་མ་ལེ་ཤུ་རེ་ང་ལ་ཊའིལ་སི་ད་པུ་ར་གར་ཚར་རེད། ཨ་ནི་རང་ཚོ་ལ་རྗེས་མའི་བརྙན་ཐུང་རྗེས་ནས་ཨབ་ཌེ་ཊི་སྤྲད་ཆོག་རུམ་ཊུར་སྟོན་གི་ར་ང་ཚོ་གི། ཨ་ནི་འོ་འདི་དུས་ངས་རང་ཚོ་ལ་ཚང་མ་བེཌ་དང་ད་ཚང་མ་ལི་རེད། འདི་པར་ལ་ནི་སྟོན་ཆོག་ཊའིལ་སི་གར་ངན་ལེ་རེད། ཉི་མ་ཡོད་ཚར་ཉི་མ་ཚ་བོ་འདུག་དང་པོ་སི་མི་ཏི་དང་ཁ་རེ་བྱེ་མ་ཚང་མ་ཉོས་ཚར་རེད། ཨ་གོ་ཚོད་རེད་ཤག་དེ་རིང་མི་གསུམ་སླེབས་འདུག་ག་འདྲ་ཆགས་འདུག་རུམ། ད། དེ་ལ་བསྡད་ས། དེ་ལ་བསྡད་ས་ཆེ་རེད་ང་ཚོ། རང་ཚོ་ལ། ད་དེ་རིང་ང་སྦེང་ལོར་འགྲོ་ཁ་སི་ར། ཨ་ནི་ཁོང་ཚོའི་སི་མི་ཏི་ང་མ་ལེ་ཤོད་ང་ལ་ཁོང་ཚོའི་ཊའིལ་སི་པུ་ར་གར་ཚར་རེད། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ལ་སྟོན་གོ། ངའི་རུམ་ཊུར་བྱེད་ར་འོ་དེ་དེ་ངས་རང་ཚོ་ལ། ཚང་མ་ཡག་པོ་ཞིག་སྟོན་ཆོག་ལགས་སོ། ཚང་མ་ལ་བའི།